ལྷན་རྒྱས་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ད་མ་རི་ལོ་ལིས་ད་ཡ་མི་ལང་གི་བོད་མི་ཚང་མ་ཨ་ནི་དབྱར་སྐྱིད། དབྱར་སྐྱིད་བཏང་བཞིན་པ་རེད་འདུག་ཨ་ནི་འདི་ཚང་མ་འཛོམས་འདུག་ཤི་ད། ཡིན་ནའི་མི་ཡང་ད་ཕྱེད་ཀ་མ་ཤི་ད་འཛོམས་མི་འདུག་ཨ་ནི་ལས་ཀ་དང་རྐྱེན་པས་འཛོམས་ཐུབ་མེད་ཟེར་བ། ཚང་མ་ནང་སོ་སོ་ནས་ཁ་ལག་ཁྱེར། ཨ་འདི་ལས་འདིར་ད། ཡ་ད་དེ་འདམ་མ་རི་དང་མུ་ལང་གི་ཞལ་ལག་ཞལ་ལག་སྣ་འཛོམས་རེད་ཤི་ད་དེ། ས་ནམ་འདམ་མ་རི་ཚོགས་པ་ན་གཅིག་བཏང་དང་། ཡ་ད་ད་ལ། དེ་རིང་ཞལ་ལག་འོ་ཡ་ལེའུ་18་འདུག་ད། ཡ་ད་ཕེབས་ཕེབས་ཝེ། ཡ་ཅོ་དཀོན་མཆོག་ཡིན་ད། ཕེབས་ཕེབས། ཅོ་བསམ་བདེ། རེད། སྤུ་གུ་དེ་ཚོ་གྲོད་ཁོག་ལྟོགས་དེ་ལ་ཡོད་ད་དེ་ཐམས་ཅད་མ་མ་སྤུ་གུ་གོ། ད་སྤུ་གུ་པར་ལགས་སོ། བློ་བཟང་མེད་ཡང་འཛོམས། ཨ་ལེ། ག་དུས་ལེ། ཨ་ལེ་ལེ་དེ་འདི་ར་འདི། ང་ཚོ་འདི་བདུན་པ་ལ་སྒོ་རྒྱག་གི་འདུག་ཨ། བདུན་པ་བར་དུ་བསྡད་ཡང་འདི་ནས་མ་སྤང་ང་མ་གི་འགྲོ་འུར་ད། རེད། ཡང་མེད་དེ་ལི་རོ། ཀུན་དགའ། ཨ་ལེ། སྤུ་གུ་འགྲོ་ཚང་མ་བརླག་ཤི། ཡ་ད་ཞལ་ལག་བླུག་པ་ཕེབས་ཤོག་རྒན་པ། ཨེ་ཅོ་ཏི་ཤི་ཡ་ལང་ཝེ། དེ་རྣམས་ཚོགས་འགྲོ་སྟ། འདི་ཤ་ཤུ་པའི་ནང་བླུག་ཤ་ཤུ་ཤ་ཤུ་ན་ཤ་ཤུ་ཁྱེད་རང་གཅིག་ལེན་དོ། ཡ་ཅོ་ཆེན་པོ་གཅིག་གསུངས་དང་ཡ་ཞལ་ལག་གར་ད། ཨོ་ཁེ་རེད་ལ་ད། ཨོ་ཁེ་རེད་དེ། ཉམས་པ་རེད་ལ་ད། ཨོ་ད་ཅོ་ཆེན་པོ་གི་ཞལ་ལག་སོ་སོ་ག་དེ་ནས་གར་དུ་མིག་བཏང་འདུག་ད། ཡ་ད་ལུག་ལུག་བྱེར་ད། ད་ཁ་ལག་གང་ལ་རིང་འདའ་བས། ད་ཞལ་ལག་སྣ་འཛོམས་རེད་ཤག་ཐ་ལི་གཅིག་ཁྱིམ་འདུག་ད། ཡ་ད་དེ་རིང་འདི་ཞལ་ལག་ལེའུ་18་རེད་ཤག་འདི་ཤ་མེད་བྱས། འདི་ལན་འདི་ཤ་ཡོད་རེད་ཤག་ད་འདི། ད་འདི་མ་ཤ་མེད་རེད། མར་མོ་ལ་བླུག་ད་སེ། ཅོ་ཆམ་པ་ཅོ་ཅོ་ཤེ། བླུག་ཐུབ་སོ་ཡེ། དཀྲུག་དང་དཀྲུག་དང་། དཀྲུག་དང་འོ་འདི་སུ་བ་ལ་གར་པོ་ཡོད། མ་དེ་ལ་ལོག་ ད་རྙེད་སེ་སྤུ་གུ། ཨ་ནི་གཉིས་ཡོད། ངས་གཉིས་བཞག་ཡོང་། ཀྲབ་ཀྲབ་ཏོ། ད་གའི་ཆང་སར་དང་ནུ་བོ་མང་པོ། ཚང་མ་མ་རེད། ན་སྐམ་པོ་ལོས་གཅིག་ད་ཨོ་ཀེ་རེད་ལ་ད། ཨོ་ཀེ་རེད་ཆེ་ད། ཀུན་ཕན། ཁ་ལག་ག་རེ། ཀུན་ཕན་ཁ་ལག་འདི་རེད། ཀུན་ཕན། ཀུན་ཕན། བསྟན་འཛིན། ད་མ་རི་ཧི་རོ་རེད་ད། ད་མ་རི་ཧི་རོ་ལེས་ད། ཁོ་ཚོ་ལ་འཇོག་ལ། ཨོ་ད་མི་ཡོང་གི་ཡོང་གི་བྱེད་ཀྱི་འདུག་དེ། མི་གསར་བ་ཡོང་གི་ཡོང་གི་བྱེད་ཀྱི་འདུག་ད། ཡིན་ད་གཡང་འཛོམས་ལགས་ད་ཞལ་ལག་ཁར་མི་བར་ཨུལ་ཏྲ་ཨུལ་ཏྲ་བསྡད་འདུག་ད་འདི་ནི་ཚུར་བསྡད་དགོས་ད། ཞལ་ལག་ཉེ་བོ། ད་པ་སངས་ཁ་ལག་ཞུ་བླུགས་ཤག་ཡིན་ཟེར་ད། ཨ་མ་ཁྱོད་ཟ་འདུག་རེད་ད་དེ་འདྲས། མཉམ་ལ་ཏིས་ཏིས་ཅིག་བླུགས་ར་ནི། ད་འདི་ཨའི་ཊམ་མང་དྲགས་ཤག་འདི་འདུག་མ་རེད། ཕྱེད་ཀ་ཕྱེད་ཀ་ཅིག་བླུགས་ར། ཤི་མ་ཤི་བླུགས་ཤག་འདི་སྤུ་གུ་དེ་ཞིམ་མདོག་བླུགས་ཟེར། ཤིང་ཏོག་དང་ཆིན། ཧ་ལུ་བ་ཞིམ་མདོག་དཔེ་འདུག་ཧ་ལུ་བ་བླུགས་མེད། ཧ་ལུ་བ་ཞིམ་མདོག་རྗེས་ལ་ད་བླུགས་ས་མི་འདུག་མཚོ་མོ་ཕོན་ལེར། མཚོ་མོ་ཕོན་རྒྱག་གི་མི་འདུག་མེད། ཞལ་ལག་མཉེས་པོ་གནང་དགོས་སི་ད་ཡིན་ན། ཝེ་ཧ་ལུ་བ་དང་པོ་ཁོ་རང་ནས། སུ་ཇི་མར་ད་ཝེ་འདི། ཝེ། ག་རེ་དགོས། ལེན་ལེན། ཨ་མོ་ཁ་ལུ་མེ། ཕ་ཇོ་ཚང་མ་ཝེ་ཇི་རེད་ད་ཝེ་ཇི། དེ་ཚུ་ཇོ་ནོན་ཝེ་ཇི། ཨོ་ད་སྤུ་གུ་ལུ་ན་ཡག་པོ་བཀབ་ནང་། ཚེ་རྒྱ་མི་ཚེ་རྒྱ་མི་ཚེ། སོ་ཡ་བིན་རེད། དེ་འདི་ཞིམ་མདོག་ལོ་ལག་པ་བ་དེ། ལག་པའི་བ་དེ། ཨོ། སི་ལ་ཌི་རོ། དེ་རིང་ཁ་ལག་ཁ་ཁ་ཁ་ཟེར་འདུག་པས། དེ། ལོ། ཨ་ལུ་ཏ་ཀ་ལི་འདི་ལྟ་དེ། ཁྱི་ར་ཀ་ཅ་ལུ་ཤི་ན། ཨོའི་ཁ་ལག་ཕན་འོང་ད་སི་བན་ད་པྲོ། ཡ་ཞལ་ལག་ཉོ་གནང་གོ། ད་ཆུ་ཚོད་4་པ་བར་དུ་ཁ་ལག་ཟ་འདེར་ཤོག་ཨོ། དང་པོར་དེ། ད་ང་ཚོ་དེ་སྤང་ཁ་སེམས་ཅན་ཡོད་ས་དེ་ཆུ་ཚོད་7་པ་ལ་ཡ་སྒོ་རྒྱག་གི་འདུག་བ། ད་ང་ཚོ་དེ་འདམ་རི་ལ་ཡ་སྤང་ཁ་གཉིས་ཡོད་རོ། ད་ཡང་སྤང་ཁ་སྒོ་རྒྱག་ཡ་མེད་རྒྱུ་ཅིག་ཡོད་རེད། ད་24་hours open ཅིག་ཡོད་རོ། དེ་ལ་འགྲོ་ཡ་རེད། ཡ་ཅོ་ཁྱོད་ཡང་གཅིག་གསུངས་ད་ཡ་སྐྱིད་པོ་བྱུང་སོང་ད། པར་ཊི་སྐྱིད་པོ་བྱུང་སོང་། ཨ་ནི་ཞལ་ལག་འདི་ཡག་ག་ཞིག་འདུག་ལ། ཨ་མོ་ཞལ་ལག་དེ་རིང་ད་ཞལ་ལག་ཞུ་ཁྱི་འདུག་རོ། ཅོ་བཀྲ་ཤིས་པུ་ར་ཝིད་ཝིད་ཡིན་ལ་སྟ། ཡ་ད་ང་ཚོ་དེ་འདམ་རི་ལ་ལིས་དང་མུ་ལང་གི་ད་ཨ་ཅག་མཛེས་མ་ཚོ། ཨ་ཅག་མཛེས་མ་ཚང་མ་དེ་ལེན་འདྲི་དེ་ཤི་དེ། ད་ཚང་མ་གསོལ་ཇ་མཆོད་ལྷོད་ལྷོད་བྱེད་བྱེད་བཞུགས་ཤིག་ད་དེ། ད་མི་50་ཚ་འཛོམས་ཡོད་ཟེར། མི་50 55་འཛོམས་ཡོད་ཟེར། དེ་ལ་ཞེད་སྣང་འཛོམས་དེ། ཨོ། 50 55 60་ད་ཡོད་ཟེར་ད། ཡ་ད་དེ་ཤོ་ཤོ་ཀིམ་དོ་ཧོ་ཙིག་དུ་ད་ཝེ། ཨོ་ཁེ་རེད། ཤོབ་བཤད་འགྲོ་ཡོད་མ་རེད་ད། Salut, c'est Franck Leboeuf. Vous voulez savoir combien vaut votre voiture ? Allez sur vendezvotrevoiture.fr. Rentrez simplement les détails de... ཧོའི། རེད། གནམ་གཤིས་སྐྱིད་པོ་འདུག་དེ་རིང་། ཝེ་པད་མ། དེ་ཁོ་སྐྱེ་དམན་ལོ་རེད་ལ། ཁོ་སྐྱེ་དམན་ལོ་ཡ་ཡིན་ལོ། ཁོ་སྐྱེ་དམན་ག་ཅི་འདུག་ལོ་ཡ་ཡིན་ལེགས་འདུག་ཁོ་སྐྱེ་དམན་ག་འདི་རེད། ཨ་ལེ་ཁྱ་སྐྱེ་དམན་རེད།